This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྔ་དྲོའི་བོད་སྐད་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2137། རབ་བྱུང་17་པ་ལྕགས་སྟག་ལོའི་བོད་ཟླ་11་པའི་ཚེས་18་དང་། ཕྱི་ལོ་2010་ལོའི་ཕྱི་ཟླ་12་པའི་ཚེས་24། གཟའ་པ་སངས་ཀྱི་ལས་རིམ་འདི་གོ་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་སར་ཀིས་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ལྡི་ལིའི་ནང་གི་བོད་མི་ཚོར་བཀའ་སློབ་གསུང་བཤད་གནང་ཡོད་པ། བོད་ནང་དང་བཙན་བྱོལ་སྤྱི་ཚོགས་གཉིས་ཀའི་ནང་༸གོང་ས་༸སྐྱབས་མགོན་ཆེན་པོའི་ཁ་གཏད་རབ་དང་ཨ་ནི་བོད་རིགས་ཀྱི་ནང་ལོགས་ལ་ཡ་ཟིང་ཆ་དང་དཀྲུག་ཤིང་བཟོ་ཡག་གི་ལག་ཆ་སྟབས་བདེ་ཤོས་རབ་ཅིག་གི་དོལ་རྒྱལ་རྗེས་འབྲང་པ་བྱས་ཏེ་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དོལ་རྒྱལ་རྙོག་དྲ། ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་དང་བོད་ནང་དབྱེན་སྦྱོར་དཀྲུག་ཤིང་བཟོ་མཁན་དོལ་རྒྱལ་རྗེས་འབྲང་པ་ཆགས་པའི་སྐོར་ལ་མུ་མཐུད་གསུངས་དོན། བོད་ནང་དང་བཙན་བྱོལ་སྤྱི་ཚོགས་གཉིས་ཀའི་ནང་༸གོང་ས་༸སྐྱབས་མགོན་ཆེན་པོའི་ཁ་གཏད་རབ་དང་ཨ་ནི་བོད་རིགས་ཀྱི་ནང་ལོགས་ལ་ཡ་ཟིང་ཆ་དང་དཀྲུག་ཤིང་བཟོ་ཡག་གི་ལག་ཆ་སྟབས་བདེ་ཤོས་རབ་ཅིག་གི་དོལ་རྒྱལ་རྗེས་འབྲང་པ་བྱས་ཏེ་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དོལ་རྒྱལ་གྱི་རྙོག་དྲ་ད་འདས་པའི་ལོ་ཁ་ཤས་ཀྱི་ནང་གཙང་མ་རུ་ཆགས་ཡོད་རེད། ལྡི་ལིའི་བསམ་ཡས་གླིང་ལྟ་བུ་ལ་མཚོན་པ་ཡིན་ནའི་དོལ་རྒྱལ་རྗེས་འབྲང་པ་དེ་ཚོས་ལྟེ་གནས་རུ་ཆགས་ནས་རྒྱུན་རིང་པོ་བསྡད་པ་རེད། ཡིན་ནའི་མི་མང་གིས་ལྷག་བསམ་འགྱུར་བ་མེད་པའི་ཐོག་ནས་གདོང་ལེན་ཡག་པོ་བྱས་པའི་ཉེར་ལེན་བརྟེན་ནས་ད་ད་ཆ་དེ་འདྲས་ཀྱི་ནུས་པ་དང་ཤུགས་མེད་པ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་ཕྲན་བུའི་རྦད་དེ་རྩ་ཁོག་རུ་མ་ཕྱིན་པ་འགྲོ་ཞོར་བསྡད་ཞོར་ཡོང་ཞོར་འདིའི་གཡས་གཡོན་དེ་དོལ་རྒྱལ་རྗེས་འབྲང་པ་ཚོས་བེད་སྤྱོད་བཏང་བསྡད་ཡོད་རེད། ལྷག་བསྡད་ཡོད་རེད། ད་དེ་ཚོ་ལ་ཡ་ངེས་པར་དུ་མི་མང་དང་སྤྱི་ཚོགས་རང་གི་ཞེད་སྣང་འཚེར་སྣང་དང་འཇིགས་སྣང་གི་དབང་དུ་མ་སོང་བ་སྤྱི་བཏང་ད་ཐུགས་ཁག་ཅི་ཡོད་མ་རེད། དོལ་རྒྱལ་རྗེས་འབྲང་པ་དེ་ཚོ་འཇིགས་སྐུལ་རིང་ལུགས་པ་ད་བསད་གཏུབ་སྡོམ་ག་རེ་ཡིན་ནའི་བྱེད་ཀྱི་ཡོད་རེད་དེ། ཡིན་ནའི་བསད་གཏུབ་སྡོམ་བྱེད་ཡག་ལ་ང་ཚོས་གདོང་ལེན་མ་བྱས་པ་ཡིན་ན་བསད་ཀྱི་རེད་རྡུང་གི་རེད་བསམ་གཞི་ནས་བསྡད་པ་ཡིན་ན་དེ་ཁེ་བཟང་དེ་ཁོ་ཚོ་ལ་རག་འགྲོ་གི་རེད། ཉེས་རྡུང་ཟ་དགོས་བྱུང་ནའི་ཤི་དགོས་བྱུང་ནའི་གང་ལྟར་བསྟན་པ་ཆབ་སྲིད་དང་བོད་སྤྱིའི་དོན་དག་ལ་གནོད་པ་བྱེད་ན་དེ་ང་ཚོ་གདོང་ལེན་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད།